ད་དགེ་འདུན་ཆོས་འཕེལ་གྱིས་ཨ་ནི་ག་རེ་བྱས་པ་རེད་ཟེར་ན། བོད་ལ་མར་ཕེབས་ཚར་དུས་སློབ་མ་མང་པོ་བསྐྱངས་སོང་། ད་འདི་ན་སློབ་མ་གཙོ་བོ་དེ་མདང་དགོང་དེ་ནང་ལ་སླེབས་སོང་ཨ། རག་ར་སྤྲུལ་སྐུ་ཐུབ་བསྟན་ཆོས་འཕེལ་ཟེར་དེ་དེ་དགེ་འདུན་ཆོས་འཕེལ་སློབ་མ་གཙོ་བོ་གཅིག་ཆགས་སོང་ཨ། དེ་ལ་སྙན་ངག་དང་སུམ་རྟགས་དང་ལོ་རྒྱུས་མང་པོ་ཅིག་བཤད་སོང་རེད་བ། དེ་ནས་དགེ་འདུན་ཆོས་འཕེལ་ལ་ཡང་སློབ་མ་ཆེ་ཤོས་གཅིག་དེ་ག་རེ་ཟེར་ན་ཉག་རོང་ཟླ་བ་བཟང་པོ་ཟེར་དེ་ཆགས་སོང་རེད་བ། དེ་ལ་ཡང་སྙན་ངག་ལོ་རྒྱུས་སྐོར་མང་པོ་བཤད་སོང་རེད་བ། དེ་ནས་གསུམ་པ་དེ་དགེ་འདུན་ཆོས་འཕེལ་གྱི་སློབ་མ་གཅིག་སུ་ཆགས་སོང་ཟེར་བ་ཡིན་ན། འདི་རེད། ག་རེ་ཟེར་དེ། ཨ་ལེ་ད་རྗེས་སུ་རྗེས་སུ་རྗེས་སུ། ཡ་ད་དེ་འདྲ་བྱས། དེ་ནས་དེ་ལས་གཞན་པ་ད་སློབ་མ་མང་པོ་ཅིག་འདུག་ད་དེ་ཚོ་ལ་ཡ་ནང་པའི་ཆོས་ཀྱི་གཞུང་བཀའ་པོད་ལྔ་གི་སློབ་ཁྲིད་ཡང་གནང་ཤག་གཞུང་བཀའ་པོད་ལྔ་གི་ནང་དབུ་མ་ལ་སོགས་པའི་སློབ་ཁྲིད་གནང་འདུག་ག་འོ་དེ་རེད། ལྷག་པར་དུ་ཨ་ནི་རྗེས་སུ་ལྷན་རྒྱས་རྣམ་པ་ཚོ་དགེ་འདུན་ཆོས་འཕེལ་གྱིས་བྲིས་པ་རེད་ཟེར། ཉག་རོང་ཟླ་བཟང་གིས་བྲིས་པ་རེད་ཟེར་གི་དཔེ་ཆ་ཅིག་སླེབས་བསྡད་ཡོད་རེད། ད་འདི་ད་ལྟའི་ལྟ་ཡོང་བ་ཡིན་ན་ཕལ་ལིའང་ཕེན་ཤེས་ཡོན་ཟེར་བ་ཡ་བཀའ་དྲིན་ཆེ་སང་ཉིན་བསྐུར་ཡོང་། ཉག་རོང་ཟླ་བཟང་གིས་བྲིས་པ་རེད་ཟེར་ཡ་གི་དབུ་མ་འཇུག་པའི་དབུ་མ་གི་འགྲེལ་བ་གཅིག་ལ་ཡ་ཀླུ་སྒྲུབ་དགོངས་རྒྱན་ཟེར་ཡ་སྐད་གྲགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་འདི་མི་མང་པོ་ཅིག་གིས་བྱས་ན་དགེ་འདུན་ཆོས་འཕེལ་གྱིས་བྲིས་པ་རེད་ཟེར་གི་རེད། ངས་དཔེ་ཆ་ལྟ་གི་ཡོད་པ་དེ་ཁྱེད་རང་བཙོང་བཞག་ཡ་ཡོད་མ་རེད། ད་ང་རའི་དཀའ་ལས་ཞེ་པོ་ཅིག་བརྒྱབ་ཀྱི་དཔེ་ཆ་དེ་རག་བྱུང་། ངས་དེ་རྩ་བ་ཉིད་ནས་བཙོང་ཕོད་ཀྱི་མ་རེད། དགོངས་པ་མ་ཚོམ། ད་ངས་འདི་ཡང་དང་བསྐྱར་དུ་བལྟ་རྗེས་མ་འོངས་པ་ལ་དཔེ་དྲི་ནག་གི་ཅིག་ནག་ཧྲོག་ཧྲོག་མ་ཆགས་བར་དུ་ལྟ་ཡག་གི་ད་དེབ་དེ་འདྲས་ཅིག་ཆགས་བཞིན་ཡིན་ད། ཉིན་ཁན་ད་ཧྲུའུ་ཡོད་མ་སི། འདི་ད་ལྟ་བཙོང་ཡག་མི་འདུག་ད་འདི་དཔེ་ཆ་དེ་རྫོགས་བཞག་ད་ངས་རྩོམ་པ་པོ་ལ་ད་ལྟ་འབྲེལ་བ་བྱེད་བཞིན་པའི་སྒང་ཡིན། ཨ་ནི་རྗེས་མ་དཔེ་ཆ་དེ་ཡང་བསྐྱར་ཅིག་བཟོ་རོགས་གནང་ཟེར་ང་ཚོ་རེ་བ་རྒྱག་གི་རེད། རེད་བ། དེ་འདྲ་རེད་ཤག་ད་དགེ་འདུན་ཆོས་འཕེལ་གྱི་དེ་ཚོ་སློབ་མ་དེ་ཨོ་ཧོར་ཁང་བསོད་ནམས་དཔལ་འབར། ཧོར་ཁང་བསོད་ནམས་དཔལ་འབར་ཟེར་ཡ་དེ་སྐབས་དེ་དུས་ཀྱི་བོད་སྡེ་པ་གཞུང་གི་ག་རེ་ཟེར་ན། སྐུ་སྲུང་ལས་ཁུངས་ཀྱི་འགོ་ཁྲིད་རེད་ཤག་ད་དེང་སང་གི་ལབ་པ་ཡིན་ན་ཉེན་རྟོག་པའི་འགོ་ཁྲིད་བཟོ་འདྲ་ཅིག་རེད་འདུག་ཡོད་རེད། ཉེན་རྟོག་པའི་འགོ་ཁྲིད་བཟོ་འདྲ་ཆགས་བསྡད་ཡོད་རེད། ཨོ་དེ་རེད། ད་དེ་ཚོའི་གྲས་དེ་དགེ་འདུན་ཆོས་འཕེལ་གྱི་སློབ་མ་ཆགས་བསྡད་ཡོད་རེད་བ། སློབ་མ་གཙོ་བོ་གྲས། ཨོ་དེ་རེད། ད་དེ་འདྲས་ཀྱི་འོག་ནས་ཨ་ནི་ཁོང་ལ་སློབ་མ་སློབ་ཁྲིད་གནང་རྗེས་མཐའ་མཇུག་དེ་ལ་ཡ་ད་དགེ་འདུན་ཆོས་འཕེལ་གྱིས་ད་ལོ་རྒྱུས་ཅིག་འབྲི་ཡ་བྱས། ལོ་རྒྱུས་ཀྱི་བོད་ཀྱི་ལོ་རྒྱུས་ཅིག་འབྲི་ཡ་གི་བསམ་བློ་བཏང་རྗེས་ད་དེ་ཐོག་དཀའ་ལས་རྒྱག་བཞིན་པ་སྒང་རེད་འདུག་ག་ད་དེ་རེད། ད་དེ་ནས་ཉི་མ་གཅིག་ལ་ཡ་རག་ར་སྤྲུལ་སྐུ་རིན་པོ་ཆེ་དགེ་འདུན་ཆོས་འཕེལ་མདུན་ལ་འགྲོ་དུས་ཁོང་གིས་ག་རེ་ཟེར་ན། ཡོད་མེད་བློ་ཡིས་བཞག་པའི་ཤེས་བྱ་དང་བདེན་རྫུན་ཡུལ་ལ་ལྟོས་པའི་ཚད་མ་གཉིས་གཅིག་རྫུན་གཅིག་ལ་བལྟས་པའི། གཅིག་གི་ཁུངས་ལུང་གཅིག་ལ་བརྟེན་མཐོང་ན་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར་ཅིག་ད་ཀླུ་སྒྲུབ་དགོངས་རྒྱན་གྱི་ནང་གི་ད་རྩ་ཚིག་དེ་ཚོ་རེད་ཤག་དབུ་མའི་གི་ད་གཞུང་བཀའ་པོད་ལྔ་གི་དབུ་མ་ཟེར་ཡ་ཅིག་ཡོད་རེད་བ། དེའི་ཐོག་ནས་ཀླུ་སྒྲུབ་དགོངས་རྒྱན་ཟེར་དཔེ་ཆ་སྐད་གྲགས་ཅན་ཅིག་ཡོད་རེད། དགེ་འདུན་ཆོས་འཕེལ་གྱིས་བརྩམས་པ་ཅིག་འོ་ད་དེ་གི་ནང་ལོགས་ཀྱི་ཚིག་མང་པོ་ཅིག་ཨ་ནི་ཁོང་གི་སློབ་མ་རག་ར་སྤྲུལ་སྐུ་ལ་གསུངས་པ་རེད། ད་ངས་འདི་འདྲས་ཅིག་བྲིས་ཡོད། ངས་ཀྱི་དཔེ་ཆ་འདི་འདྲས་ཅིག་བྲིས་ཡོད། དཔེ་ཆ་འདིའི་ནང་ལ་དགག་པ་མང་པོ་བརྒྱབ་བཞག་ཡོད། ད་དཔེར་ན། རྗེ་རིན་པོ་ཆེ་གི་དཔེ་ཆ་ཁ་ཤས་ལ་དགག་པ་ཏོག་ཙམ་ཏོག་ཙམ་བརྒྱབ་ཡོད་ས་རེད་པ། ད་དེ་འདྲས་ཡིན་ཙང་། ད་རྗེས་མ་དཔེ་ཆ་འདི་གི་འཁྲུག་པ་ཅིག་བསླང་ཡག་གི་ཉེན་ཁ་འདུག་གས། དགེ་འདུན་ཆོས་འཕེལ་གྱིས་དེ་འདྲས་གསུང་གི་འདུག་དགོང་དག་ཅིག་ལ་ཡ་རག་ར་སྤྲུལ་སྐུ་དང་དགེ་འདུན་ཆོས་འཕེལ་མཉམ་དུ་བསྡད་ཡོད་དུས་སྐབས་ལ་ཡ། ཨ་ནི། དགེ་འདུན་ཆོས་འཕེལ་ག་རེ་གསུང་གི་འདུག་ཟེར་ན། ད་བོད་ཟེར་ཡ་དེ་དངོས་གནས་ཁྱད་པར་ཅིག་ཁྱད་ཆོས་ཅིག་འདུག་ག་གསུང་གི་འདུག་ག་རེ་རེད་ཟེར་ན། མི་ཚང་མས་བོད་དེ་མགོན་པོ་སྤྱན་རས་གཟིགས། འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་གི་རེད་བ། དེ་ལ་རྒྱུ་མཚན་ཅིག་འདུག་ག་རེ་ཟེར་ན་ཁོང་ལ་ཆ་བཞག་པ་ཡིན་ན་སང་ཉིན་བོད་ཀྱི་བླ་མ་ཅིག་ཐུག་ཡག་ཡིན་པ་ཡིན་དོ་དགོང་རྨི་ལམ་ནང་ལ་སྤྱན་རས་གཟིགས་ཀྱི་རྨི་ཡོང་གི་འདུག་བོད་ཀྱི་བླ་མ་མང་ཆེ་ཤོས་ད་སྤྱན་རས་གཟིགས་ཀྱི་རྣམ་པ་འདྲ་བའི་ཁོང་ལ་ཆགས་བསྡད་འདུག་གསུངས་པ་ཡིན་པ་རེད། འོ་དེ་རེད། དེ་འདྲ་རེད། དེ་ནས་དགེ་འདུན་ཆོས་འཕེལ། རག་ར་སྤྲུལ་སྐུ་ཡར་ཞུས། ཨ་ལས། ད་དགེ་འདུན་ཆོས་འཕེལ་ཁྱེད་མཚན་མོའི་རྨི་ལམ་ནང་ལ་ཡིན་ན་སྤྱན་རས་གཟིགས་ཀྱིས་ཁྱེད་རང་པའི་ག་རེ་ཟེར་ན་རྗེས་སུ་བཟུང་གི་བྱིན་རླབས་ཞུགས་བསྡད་པ་དེ་འདྲ་ཡིན་ས་རེད་བ་ཟེར་ཞུ་དུས། དགེ་འདུན་ཆོས་འཕེལ་ག་རེ་གསུངས་འདུག་ཟེར་ན། ད་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡོད་ཟེར་ན་དཀའ་ལས་ཁག་པོ་རེད། ཡིན་ན་ཡང་དངོས་གནས་སྤྱན་རས་གཟིགས་ཀྱི་བྱིན་རླབས་ཏོག་ཙམ་ཏོག་ཙམ་ཁོང་ལ་ཞུགས་ཡོད་ཀྱི་རེད་གསུང་གི་འདུག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཧྲི་ཅེ་ཧེ་ཕིན་ཐུགས་རྗེ་གནང་། ད་དངོས་གནས་ང་ཚོ་ད་ང་ལ་དེ་བྱུང་སོང་། ད་རེས་དཔེ་ཆ་དེ་བཀའ་དྲིན་ཆེན་པོ་ཞིག་བྱུང་སོང་། མ་གཞི་ནས་ང་ལ་ཆ་བཞག་ན་དགེ་འདུན་ཆོས་འཕེལ་དད་པ་ཡོད་སྔོན་མ་ནས། ངས་ཁ་སང་དཔེ་ཆ་དང་པོ་བཤད་དུས་ནས་ངས་ཁྱེད་རྣམ་པ་ཞུས་པའི་དགེ་འདུན་ཆོས་འཕེལ། ང་དགེ་འདུན་ཆོས་འཕེལ་ལ་དད་པ་ཡོད། ཡིན་ན་ལས་མི་མང་པོ་ཅིག་དགེ་འདུན་ཆོས་འཕེལ་ད་ལྟའི་བར་དུ་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ལྟ་ལོག་པ་རེད་ཟེར་མཁན་ད་དུང་ཡོད་རེད་ད། དགེ་འདུན་ཆོས་འཕེལ་དེ་དཔེ་ཞུ་སྡུག་ཅག་རེད་ཟེར་ནས་ད་ལྟ་བོད་པ་ཁ་ཤས་ཀྱིས་ད་དུང་ཡང་དགེ་འདུན་ཆོས་འཕེལ་ཉེས་པ་ཅན་གྱི་མི་ལ་བརྩི་གི་ཡོད་རེད། དེ་ནས་བོད་པ་ཁ་ཤས་ཀྱིས་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ད་ག་ཙག་པའི་དགའ་རོགས་རྐྱང་རྐྱང་ཟེར། བརྩེ་དུང་རྐྱང་རྐྱང་མགོ་འཁོར་བསྡད་མཁན་དེ་འདྲས། དགའ་རོགས་འདྲ་སྒྲིག་ཨ་ནི་འདོད་པའི་བསྟན་བཅོས་འདྲ་དེ་འདྲས་བྱས། འདོད་པའི་སྒྱུ་རྩལ་དང་དེ་འདྲས་ཞིབ་འཇུག་བྱས། ད་ག་ཙག་ག་རེ་ཟེར་ན་ སོ་སོ་སྐྱེ་བོ་མི་སྐྱ་ཕོ་མོ་དེ་འདྲས་རང་ཡིན་སྣང་ཤར་བསྡད་ཀྱི་འདུག་བ། དེ་འདྲས་ཡོད་རེད། ཁ་ཤས་ཀྱིས་དགེ་འདུན་ཆོས་འཕེལ་མཁས་པ་ཆེན་པོ་རེད། སྙན་ངག་པ་རེད། ཁོ་ད་སྙན་ངག་རང་བྲིས་དེ་འདྲས་བྱས་འགྲོ་བསྡད་མཁན་གྱི། དེང་སང་གི་ཆང་འཐུང་གི་སྙན་ངག་བྲིས་གི་དེ་འདྲས་འགྲོ་བསྡད་མཁན་སྙན་ངག་པ་ཡོད་རེད་པ། ད་དེ་འདྲས་ཀྱི་ཡིན་པ་རེད། དེ་འདྲས་ཚོར་བ་ཡོད་པ་རེད། ཡིན་ནའི་ལས་དཔེར་ཆ་བཞག་ན་ད། བླ་མ་ཆེན་པོ་ཁ་ཤས་མཁས་པ་ཆེན་པོ་ཁ་ཤས་ཀྱིས་དགེ་འདུན་ཆོས་འཕེལ་ཟེར་ཡ་དེ་གྲུབ་ཐོབ་རེད་ད་ཟེར། གྲུབ་ཐོབ་རེད་ད། དངོས་གནས་ཁོང་གྲུབ་ཐོབ་རེད་ད་ཟེར་དེ་འདྲ་གསུང་གི་འདུག་བ། ད་ངས་ཀྱི་དེའི་སྐད་ཆ་དེ་གོ་བསྡད་པ་ཡིན་ཙང་ངས་སྔོན་མ་ནས་དགེ་འདུན་ཆོས་འཕེལ་ཟེར་ཡ་དེ་དངོས་གནས་རླབས་ཆེན་པོ་ཅིག་དང་ཅིག་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཅིག་དད་པ་བཞག་ཆ་ཡ་ཅིག་ཡིན་རྒྱུ་རེད་དྲན་གྱི་ཡོད། རྒྱུ་མཚན་ག་རེ་ཟེར་ན་དེ་འདྲའི་རྣམ་དཔྱོད་ཆེན་པོ་དང་དེ་འདྲའི་ཅིག་གི་ཡ། ད་ཅིག་སྟོང་པ་ཉིད་ཀྱི་རྣམ་གཞག་ཟེར་ན་འདྲ། ད་བྱམས་དང་སྙིང་རྗེ་གི་རྣམ་གཞག་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་དོན་མང་པོ་ཅིག་གོ་བསྡད་ཡོད་རེད་དྲན་གྱི་འདུག་ག། ད་ལམ་འགྲོ་རྒྱུགས་ཤག་ད་རེས་ངས་ཀྱི་དངོས་གནས་ང་རང་གི་ཅིག་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ཅིག་རེད་བསམ་བསྡད་པ་དེ་ལ་དངོས་གནས་ཀྱི་རྒྱུ་མཚན་ཅིག་རག་སོང་། འོ་ཡ། དེ་ག་རེ་ཟེར་ན་ད་དགེ་འདུན་ཆོས་འཕེལ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་དམ་པའི་སྐྱེས་བུ་ཅིག་ཡིན་པ་མ་ཚད་མཁས་པ་ཅིག་ཡིན་པ་ད་བཤད་མ་དགོས་པ་རེད། སྙན་ངག་པ་ཡིན་པ་བཤད་མ་དགོས་པ། སྒྱུ་རྩལ་པ་ཡིན་པ་བཤད་མ་དགོས་པ་རེད། རྟོགས་སད་པ་ཡིན་པ་བཤད་མ་དགོས་པ་རེད། དེ་གི་ཚང་མ་དེ་རེད། དེ་ཐོག་ལ་ཡང་དགེ་འདུན་ཆོས་འཕེལ་ཆོས་ཀྱི་རང་གི་ངོས་ནས་བཤད་པ་ཡིན་ན་དགེ་འདུན་ཆོས་འཕེལ་ཟེར་ཡ་དེ་དཔེ་ཞེ་པོ་ཅིག་གི་ཆོས་ཀྱི་ཉམས་ལེན་དང་རྟོགས་པ་ཟེར་ནའི་འདྲ། ཨ་ནི་སྐྱེ་བ་མཐོན་པོ་ཡིན་པ། སྔོན་སྦྱངས་ཀྱི་བག་ཆགས་ཁྱད་པར་ཅན་ཡིན་པ་དེ་འདྲས་ཀྱི་ཅིག་ད། སྤྲུལ་སྐུ་ཟེར་ནས་མིང་བཏགས་ནས་མ་བཏགས་ནས་རེད་བ། ད་མདོར་ན་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ཅིག་གྲུབ་པ་ཐོབ་པ་གི་འདྲ་བོ་ཟེར་ནའི་འདྲ། ད་ཆོས་ཀྱི་གནས་ལུགས་ཁོང་དུ་ཆུད་བསྡད་པ་དེ་འདྲས་ཀྱི་ཅིག་རྟོགས་པ་མཐོན་པོ་ཅན་ཅིག་རེད་མ་གཏོགས་ད་ག་ཚ་རྩ་བ་ཉིད་ནས་དངོས་གནས་མ་རེད། ད་འདི་ངས་ད་ཕན་ཆོད་ལ་ཡིན་ལྷག་པར་དུ་ངས་ཀྱི་པའི་སྤོབས་པ་ཆེན་པོའི་ཐོག་ནས་མཁས་དབང་དགེ་འདུན་ཆོས་འཕེལ་ཟེར་ཡ་དེ་མི་མཁས་པ་ཙམ་གྱིས་མ་རེད། ད་ཁོང་དངོས་གནས་བོད་ཀྱི་ག་རེ་ཟེར་ན་ནང་པའི་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་ད་དངོས་གནས་ཀྱི་ད་ག་རེ་ཟེར་ན་ཆོས་ལུགས་ཀྱི་ཐོག་ནས་ད་ཚད་མཐོན་པོ་སླེབས་བསྡད་མཁན་ཅིག་རེད་ཟེར་ནས་ཞུ་ཡ་རེད། ད་ཐུགས་ཞུ་ཡ་རེད། བཀའ་དྲིན་ཆེ། ད་འདི་དཔེ་ཆ་འདི་གི་ཡང་ང་ལ་ཡང་རྒྱབ་སྐྱོར་མང་པོ་གནང་ཡོད་རེད། བཀའ་དྲིན་ཆེ། ཐུགས་རྗེ་གནང་། དེ་འདྲ་སོང་ཙང་དགེ་འདུན་ཆོས་འཕེལ་ཁོང་ལ་ཡང་སྤྱན་རས་གཟིགས་ཀྱི་བྱིན་རླབས་ཏོག་ཙམ་འདུག་ཞུགས་ཡོད་རེད་གསུང་གི་འདུག་ཁོང་གིས་དགེ་འདུན་ཆོས་འཕེལ་གསུང་གི་འདུག་ཁོང་ཁ་ཉིན་བོད་ལ་ཚུར་ཡོང་དུས་སྐབས་ལ་ཡི་གེ་བོད་དང་བལ་ཡུལ་གྱི་ས་མཚམས་དེ་ན་སྤྱན་རས་གཟིགས་ཀྱི་དེ་འདྲའི་སྐུ་ཁྱད་པར་ཅན་མཇལ་ཡག་ཡོད་རེད། ཨ་ནི། དེའི་གི་སྐུ་དེ་མཇལ་ཁ་ཁོང་འགྲོ་དུས་སྐབས་སུ་ཨ་ནི་ག་རེ་ཟེར་ན་སྤྱན་རས་གཟིགས་སྐུ་དེ་མཇལ་ཡོང་དུས་ཁོང་དཔེ་སེམས་ནང་གློ་བུར་དུ་ཚོར་བ་དེ་འདྲ་ཅིག་བྱུང་ནས། ཨ་ནི་ཡུན་རིང་པོ་ཞེ་པོ་ཅིག་ངུ་དགོས་པ་རང་དབང་ཁྱོན་ནས་མེད་པ་ཨ་ནི་དེ་འདྲ་ཅིག་བྱུང་སོང་། ཨ་ནི་ཁོང་ཡུན་རིང་པོ་ཞེ་པོ་ཅིག་ངུས་པ་ཡིན། ཨ་ནི་ཁོང་ངུས་ངུས་ཀྱི་སྤྱན་རས་གཟིགས་ཀྱི་སྐུ་དེ་གཅིག་མཇལ་ཡོང་དུས་སྤྱན་རས་གཟིགས་ཀྱི་སྐུ་གི་ཐོག་ནས་དེ་སྐུ་འདྲ་གཅིག་ཡིན་ས་རེད། དེ་གི་ཐོག་ནས་མར་བདུད་རྩི་དེ་འདྲའི་རྔུལ་ཆུ་འདྲ་བོ་ཅིག་ཐོན་བསྡད་ཀྱི་འདུག་ཨ་ནི་ཁོང་གི་རྔུལ་ཆུ་དེ་ཚོ་ད་བདུད་རྩི་རྔུལ་ཆུ་ནང་བཞིན་ཅིག་བྱུང་བསྡད་ཀྱི་འདུག་ཨ་ནི་ཁོང་དགའ་བྱས་ད་དཔེ་སྐེ་གི་འདུག་ཅེས་བལྡགས་པ་ཡིན། བདུད་རྩི་དེ་ཚོ་སྐེ་གི་བལྡགས་བྱས་དེ་འདྲ་བྱས་པ་ཡིན། སྐེ་གི་བལྡགས་དེ་འདྲ་བྱས་པ་ཡིན། ཆུ་ནི་ཆུ་རང་རེད་ཤག་མ་གཏོགས་ཅིག་བདུད་རྩི་རང་གི་བྲོ་བ་དེ་མྱོང་མ་སོང་གསུངས་པ་རེད་ཁོང་གིས། ཁོང་དྲང་བདེན་ཞེ་པོ་ཅིག་ཡོད་རེད་པ། ཆུ་རང་རེད་ཤག་དེ་འདྲ་ཡིན་ཙང་ཁོང་གིས་ག་རེ་དྲན་སོང་ན། ཨོ་ད་བདུད་རྩི་ད་ཡིན་རྒྱུ་རེད་དེ། ང་རང་ཚོ་དངོས་གནས་འགྲོ་བ་མི་ཡིན་པ་ཡིན་ཙང་ཨ་ནི་དེ་གི་ལས་དང་བག་ཆགས་ཀྱིས་བསྒྲིབས་བྱས་ཨ་ནི་བདུད་རྩི་བྲོ་བ་དེ་མྱོང་མི་ཐུབ་པ་ཡིན་རྒྱུ་རེད་དྲན་གྱི་འདུག་ཨོ་བཀའ་དྲིན་ཆེ། དེ་འདྲ་ཅིག་གསུངས་ཤག་དེ་ནས་སྐབས་འགའ་ལ་དགེ་འདུན་ཆོས་འཕེལ་གྱིས་དབུ་མ་འཇུག་པ་ཟེར། ད་དབུ་མ་ཟེར་ཡ་དེ་བོད་གངས་ཅན་གྱི་ད་ནང་པ་སངས་རྒྱས་པའི་ལྟ་བ་མཐོ་དང་མི་མཐོ་ཟེར། ལྟ་བ་མཐོ་དང་རྟོགས་པ་མཐོ་དང་མི་མཐོ་ཟེར་ཡ་དེ་དབུ་མ་རེད། ད་ལྷན་རྒྱས་དབུ་མ་གི་ལྟ་བ་མཐོ་ཟེར་གྱི་ད་ཕལ་ཆེར་ནང་པ་སངས་རྒྱས་པ་ལ་བཤད་ཡ་ཡོད་མ་རེད་ཟེར་ན་འགྲིག་ཡོད་རེད། ད་དེ་དགེ་འདུན་ཆོས་འཕེལ་གྱིས་གསུངས་རྗེས་དཔེ་ཆ་བཞག་དབུ་མ་འཇུག་པའི་གི་ནང་ལོགས་ནས་ནང་ལོགས་ལ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་འདི་ནི་སྐྱེ་བོ་ངང་པ་བཞིན། མདུན་དུ་བདར་ནས་བརྒལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ་ཟེར་ཡ་དེ་འདྲས་ཀྱི་ད་ཚིག་ཡོད་པ་རེད། དེ་འདྲས་དང་། དེ་ནས་རྒྱལ་སྲས་ཟླ་བ་ལས་བྱུང་སྲིད་མིན་སྲིད་པ་ཡི། དཔལ་འབྱོར་དྲི་མ་དང་བྲལ་དྲི་མ་དང་བྲལ་བའི། དྲི་མ་མི་འགྱུར་དྲི་མ་དང་བྲལ་བ། སྟོན་ཀའི་དུས་ཀྱི་ཟླ་བའི་འོད་ནི་ཇི་བཞིན་འགྲོ་བའི་ཡིད་ཀྱི་གདུང་བ་སེལ་བར་བྱེད་པ་ཡིན་ཟེར་འགྲོ། ད་ག་རེ་ཟེར་ན། དབུ་མ་ལ་འཇུག་པའི་གི་ཚིག་དེ་ཚོ་ཁོང་གིས་དེ་འདྲས་བྱས་ནས་འདོན་བསྡད་ཀྱི་འདུག་གསུང་གི་འདུག་བ། འོ་དེ་འདྲས་རེད། དེ་ནས་ཁོང་གིས་ཨ་ཙི། དབུ་མ་ལ་འཇུག་པ་དབུ་མའི་གི་ཚིག་དེ་ཚོ་ག་འདྲས་སྙན་པ་འདུག་དངོས་གནས། སྐབས་དང་སྐབས་སུ་འདི་འདྲའི་ཚིག་སྙན་པོ་དེ་འདྲས་རེད། ང་ཚོ་གི་གོ་ཡོང་དུས་དེ་དང་འདྲ་བའི་ནང་དོན་དེ་རི་མོ་བྲིས་པ་ཡིན་ན་ཡག་པོ་ཞེ་དྲག་འདུག་ག་དཔེར་ཆ་བཞག་ན་ཨ་ནི་ཟླ་བ་ཡིད་དུ་འོང་བ་ཞིག་ཤར། ཨ་ནི་དེའི་མདུན་དེ་ལ་ཡ་བྱ་ཁ་ཤས་འཕུར་གྱི་ཡོད་པ་དེ་འདྲས་ཅིག་བྲིས་པ་ཡིན་ན། དེ་ནས་དེ་ལ་ཏོག་ཙམ་བསམ་བློ་བཏང་པ་ཡིན་ན། དངོས་གནས་དབུ་མ་གི་ནང་དོན་དེ་ཚོ་དཔེ་ཆ་གི་གོ་བ་དེ་ཚོ་ཡང་གོ་བ་ཇེ་ཡག་འགྲོ་ཡག་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་གསུངས་འདུག་ད་ག་རང་ཡིན་རྒྱུ་རེད་ད། ཡང་ཉི་མ་གཅིག་ལ་དགེ་འདུན་ཆོས་འཕེལ་གྱིས་ངས་དཀའ་ལས་བརྒྱབ་རིག་པ་སྒྲིམ་གྱིས་གཟབ་ནན་བྱས་པ་ཡིན་ན། ད་དངོས་གནས་ང་ཚོ་བོད་ཀྱི་སུམ་རྟགས་ཀྱི་དཔེ་ཆ་ཡོད་རེད། སུམ་རྟགས་དག་གསུམ་གྱི་དཔེ་ཆ་དེ། སུམ་རྟགས་ཀྱི་དཔེ་ཆ་དེ་རྒྱ་གར་གྱི་ལེགས་སྦྱར་གྱི་ཡི་གེ་ནང་བཞིན་བྱས་རྗེས། ལེགས་སྦྱར་གྱི་ཡི་གེ་དེ་ལ་ལྷན་རྒྱས་རྣམ་པ་སྒྲ་སྒྲུབ་ཟེར་ཡ་ཅིག་ཡོད་རེད། ད་སྒྲ་སྒྲུབ་ཟེར་ཡ་དེ་ངས་ཤེས་ཀྱི་མེད། རྩ་བ་ཉིད་ནས་ངས་སྒྲ་ཤེས་ཀྱི་མེད། དེ་འདྲ་ཡིན་ཙང་སྒྲ་ཟེར་ཡ་དེ་གཅིག་སྦྱོང་ཡ་ཅིག་ཡོད་རེད། ད་ལྟ་ང་རང་ཚོ་དཔེ་ཆ་ན་རྒྱ་གར་སྐད་དུ་ཟེར་གི་དཔེ་ཆ་གང་ཡིན་ན་ཡོད་རེད་བ། དཔེ་ཆ་བྱས་ན་བཟང་སྤྱོད་ཀྱི་མགོ་ལ་རྒྱ་གར་སྐད་དུ་ཨ་ཡ་བ་འདྲ་ཙ་ཡ་ཏྲ་ནི་ད་ན་ར་ཛ་ཟེར་གྱི་ཡོད་རེད། ང་ཚོས་དེ་སྒྲ་དག་དང་མི་དག་པ་ཙམ་གྱིས་འདོན་གི་ཡོད་རེད་མ་གཏོགས་ནང་དོན་ཤེས་ཀྱི་མི་འདུག་བ། རྒྱ་གར་གྱི་སྒྲ་ཟེར་ཡ་དེ་ག་རེ་ཟེར་ན་ད་དེ་གི་ནང་དོན་དེ་བཤད་རྗེས་དེ་འདོན་སྟངས་དང་དེ་ཚོ་བསླབ་བསྡད་ཡོད་རེད་བ། ད་དགེ་འདུན་ཆོས་འཕེལ་དེ་ངར་པོ་ཞུ་ཡོད་རེད་བ། བྱས་ཙང་ཁོང་གིས་དེ་འདྲས་ཅིག་ཞིབ་ཚགས་པོ་ཅིག་བྱས་པ་ཡིན་ན། རྒྱ་གར་ལེགས་སྦྱར་གྱི་ཡི་གེ་ལ་ཡང་སྒྲ་སྒྲུབ་ཟེར་ཡ་ཅིག་བྱས་འདུག་བ། དེའི་ནང་བཞིན་གྱི་ནི་བོད་ཀྱི་ག་རེ་ཟེར་ན་དབུ་མ་ལ་འཇུག་པ་དེ་ལ་ཡང་། དབུ་མ་ལ་འཇུག་པ་ཟེར་དེ་ཡང་དེ་མ་རེད། ད་བོད་ཀྱི་སུམ་རྟགས་ལ་ཡང་དེ་འདྲས་ཀྱི་སྒྲ་ཡག་པོ་ཅིག་སྒྲུབ་ཡ་ཡོད་ས་རེད། བོད་ཀྱི་སུམ་རྟགས་ཀྱི་སྒྲ་སྒྲུབ་སྟངས་ཀྱི་དེ་འདྲའི་རིགས་ལམ་གསར་གཏོད་ཀྱི་ཁོང་གིས་བཟོས་པ་ཡིན་པ་ཡིན་ན། ཨ་ནི་ཁོང་ག་རེ་ཆགས་ས་རེད་ཟེར་ན། མ་འོངས་པ་ལ་ཨ་ནི་བོད་ཀྱི་སུམ་རྟགས་སློབ་སྦྱོང་བྱེད་ཡ་དེ་ལས་སླ་པོ་སུམ་རྟགས་དེ་སློབ་ཆོག་ཡ་ཅིག་དང་ལས་སླ་པོ་ཤེས་འགྲོ་ཡ་དེ་འདྲས་ཅིག་བཟོ་ཡ་ཡོད་ས་རེད་གསུངས་པ་ཡིན་པ་རེད། འོ་དེ་འདྲས་ཅིག་རེད། འོ་གཅིག་ཤེས་ཀུན་གྲོལ་ལྟ་བུ་ཅིག་ཆགས་ས་རེད་གསུངས་འདུག་ཡང་ར་ར་སྤྲུལ་སྐུ་ལ་དགེ་འདུན་ཆོས་འཕེལ་གྱིས་དཔེ་ཆ་ཀློག་དུས་དཔེ་ཆ་ལ་ཞིབ་ཚགས་པོས་ལྟ་དགོས་རེད་ད། ད་ག་ནང་བཞིན་མངོན་པའི་གཞུང་དང་ད་དེ་ཚོ་ང་རང་ཚོས་ག་རེ་ཟེར་ན། ཨ་ནི་ལྟ་ཡོང་དུས་སྐབས་ལ་དེའི་ནང་གི་གཞུང་གི་ནང་ལོགས་ལ་གྲངས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་བཞག་ན་མངོན་པ་མཛོད་ཟེར་གྱི་ཡོད་རེད། གྲངས་ཀ་མང་པོ་ཞེ་པོ་ཡོད་རེད་ད། ལྷན་རྒྱས་རྣམ་པ་དེའི་ནང་ལོགས་ལ་གྲངས་ཀ་ས་གི་ལམ་གྱི་གྲངས་ཀ་སྤང་བྱའི་གྲངས་ཀ་ད་ཕར་ཕྱིན་ལ་ཡང་གྲངས་ཀ་མང་པོ་ཡོད་རེད་ད། གྲངས་ཀ་དེ་ཚོ་མགོ་འཁྲུག་ཡ་ཡིན་རེད་ད། 20 30 40 འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་བགྲང་དགོས་ཡ་དེ་འདྲ་ཡོད་རེད། ད་དེ་ཚོ་གོ་རིམ་སྒྲིག་དེ་ཚོ་བྱས་བསྡད་ཡ་དེ་རྒྱ་གར་གྱི་མཁས་པ་ཚོས་ཀྱི་ཅིག་ཉི་མ་མ་སོང་ནས་བྱས་བསྡད་པ་མ་རེད་ད། ཨ་ནི་དེ་ཚོ་ཞིབ་ཚགས་པོ་བྱས་ཀྱི་ཡིད་ལ་བཟུང་རེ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 ་ནང་དོན་དུ་བྱས་པ་ཡིན་ན་དཔེ་ཆ་ལ་དཔེ་མ་སྲིད་ཕན་ཐོགས་རེད་ཟེར་དེ་འདྲ་གསུངས་ཡོད་པ་རེད་ཤག་འོ་དེ་འདྲ་རེད། དེ་ནས་དགེ་འདུན་ཆོས་འཕེལ་འདི་ཐོག་ལ་གཙོ་བོ་གཅིག་ག་རེ་གསུངས་ད་དེ། སྐུ་ཞབས་སློབ་སྦྱོང་བྱེད་མཁན་དཔེ་ཆ་ལྟ་མཁན་ཚོ་ལ་གསུངས་ཤག་ག་རེ་ཟེར་ན། དེང་སང་། དགོན་པ་ཁ་ཤས་ཀྱིས་ངས་ཡིག་ཆ་འདི་ལྟ་གི་ཡིན་ཟེར། དཔེ་ཆ་འདི་ལྟ་གི་ཡིན་ཟེར། ཨ་ནི་དཔེ་ཆ་འདི་ནང་ག་རེ་བཤད་འདུག་པ་ད་ག་རང་གི་རྗེས་སུ་རང་རང་འགྲོ། ཨ་ནི་འདི་ནང་བཤད་པ་ཆ་ཚང་དེ་ཡིན་དགོས་དྲན། གཞན་པའི་ནང་བཤད་པ་དེ་ཁས་མི་ལེན། ད་དེ་ཞེ་པོ་ཅིག་དཔེ་ཆ་ལ་ཁྱད་པར་ཆེ་ཅིག་དེ་འདྲ་བྱས་བསྡད་འདུག་ད་དེ་བྱེད་ཀྱི་རེད་ད། ད་དེ་ཞེ་པོ་ཅིག་བྱེད་ཀྱི་རེད། ཁྱེད་རྣམ་པ་ཚོ་ཤེས་ཀྱི་མ་རེད། དགོན་པ་ཚོས་གི། དགོན་པར་ཁྱད་པར་ཡོད་རེད། དཔེར་ཆ་བཞག་ན། ང་བཀའ་བརྒྱུད་པ་རེད་བ། བཀའ་བརྒྱུད་པའི་ནང་ལོགས་ལ་ཡ། ད་སྔོན་མ་དེ་འདྲས་ཞེ་དྲག་ཡོད་མ་རེད། དེང་སང་ཡོད་རེད། ད་འདི། ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་དཔེ་ཆ་རེད། འདི་དགོན་པ་འདི། ཕ་གི་དགོན་པ་འདི་འབྲུག་པ་པདྨ་དཀར་པོའི་དཔེ་ཆ་རེད། དཔེ་ཆ་ལྟ་གི་ཡོད་རེད། ཨོ། ཡི་གེ་དེ་ག་རེ་ལྟ་གི་ཡོད་རེད་ཟེར་ན། ཡང་། འབྲི་གུང་སྐྱོབ་པ་རིན་པོ་ཆེའི་དཔེ་ཆ་ལྟ་གི་ཡོད་རེད། ད་ཁོང་ཚོས་ག་རེ་ཟེར་ན། ད་ངས་འབྲི་གུང་སྐྱོབ་པ་རིན་པོ་ཆེའི་དཔེ་ཆ་ལྟ་གི་ཡོད་རེད། འདིའི་ནང་དོན་ག་རེ་བཤད་འདུག་པ་དེ་ངས་ཡིན་ཟེར་ནས་ཁས་ལེན་ད་ག་རང་ཨུ་ཚུགས་རྒྱག་གི་ཡོད་རེད། འདི་ནང་ངས་རང་རེད་མི་འདུག་བསམ་ན་ཡང་ད་ཡིན་ལབ་དགོས་རེད། དཔེ་ཆ་ནང་ཡིན་གསུངས་བཞག་འདུག་ག་ད་དེ་ངས་ལ་རྒྱ་འདྲ་བོ་བྱས་ཆོག་ཆོག་བྱས་ནས། བླ་མའི་ཕྱོགས་དང་དཔེ་ཆའི་ཕྱོགས་བྱས་བསྡད་ཡོད་རེད། དེ་འདྲ་བྱས་བསྡད་ཡོད་རེད། ཨ་ནི་དགེ་ལུགས་པ་འདྲ་བོ་ཆ་བཞག་ན། སེ་ར་རྗེ་བཙུན་གྱི་དཔེ་ཆ་རེད། དགོན་པ་གཅིག་གཅིག་གཅིག་སེ་ར་རྗེ་བཙུན་གྱི་དཔེ་ཆ་ལྟ་དགོས་རེད། དེ་ལྟ་ཚར་དུས་སེ་ར་རྗེ་བཙུན་ག་རེ་གསུངས་འདུག་པ་ད་ག་རང་རྗེས་སུ་འགྲོ་ཡ་ཅིག་མ་གཏོགས་གཅིག་པས་ཨ་ནི་གཞན་པའི་གི་དཔེ་ཆ་ནང་ག་རེ་གསུངས་བཞག་དེ་ལ་ཡ་དེ་བྱེད། བཀའ་དྲིན་ཆེ། རྡོ་རྗེ་ལགས་ཀྱིས་ད་དཔེ་མ་སྲིད་པའི་གི་ག་རེ་གནང་སོང་ཟེར་ན། མཚོན་པ་ཅིག་གནང་སོང་བ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་འདྲས་རེད། དགེ་ལུགས་པ་ལ་ཡང་དེ་འདྲས་རེད། དགེ་ལུགས་པ་ལ་ཡ་སེ་ར་རྗེ་བཙུན་གྱི་གཞུང་ལྟ་མཁན་དགོན་པ་རེད་ཟེར་ཡང་གཅིག་ཡོད་རེད། ཨ་ནི། ད་དུང་ག་རེ་ཟེར་ཞུས་པ་ཡིན་ན་འདི། འཇམ་དབྱངས་བཞད་པའི་གི་དཔེ་ཆ་ལྟ་མཁན་རེད་ཟེར་དགོན་པ་གཅིག་ཡོད་རེད། ད་དེ་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཁས་ཞེ་དྲག་ལེན་གི་ཡོད་མ་རེད་ད། དངོས་ཡོད་གནས་ཚུལ་ལ་རྩོད་པ་རྒྱག་དངོས་ཡོད་གནས་ཚུལ་ག་རེ་རེད་འདུག་མ་ལྟ་བ་བྱས། ཨ་ནི་ང་ལ་ཡིག་ཆ་འདི་ལྟ་མཁན་གྱི་ཕྱོགས་ཡིན་ཟེར། ཁོ་བླ་མ་འདི་ལྟ་ཡིག་ཆ་དཔེ་ཆ་ལྟ་མཁན་གྱི་ཕྱོགས་ཡིན་ཟེར། ཡིག་ཆ་དང་ཡིག་ཆའི་བར་ལ་ཅིག་ཕྱོགས་རིས་ཟེར་ནས་འདྲ་དེ་འདྲས་འདྲ་བ་ཅིག་བྱས་བསྡད་ཡོད་རེད་པ། ད་དེ་བྱེད་ཉན་གི་མ་རེད། ཨོ་རྡོ་རྗེ་ལགས་འགྲིག་གི་རེད། ད་ལེགས་སྐྱེས་མ་བཏང་བཏང་དགོས་གི་མ་རེད། ལེགས་སྐྱེས་ཏོག་ཙི་ཏོག་ཙི་བཏང་ན་སྐབས་སྐབས་སུ་བཏང་ན་ང་ལ་ཕན་ཐོགས་ཡོད་རེད། ངས་གི་ནི་ཨང་གྲངས་དེ་ལ་ཕན་ཐོགས་ཅིག་ཡོད་རེད་དྲན་གི་འདུག་གཞན་མ་གཏོགས་ཁྱེད་རྣམ་པ་ཚོས་ལེགས་སྐྱེས་བཏང་བསྡད་པ་དེ་ང་སེམས་ནང་ཡོང་གི། ག་རེ་ཟེར་ན་ཁྱེད་རྣམ་པ་སྒོར་མོ་1་གི་ལེགས་སྐྱེས་གནང་བ་ཡིན་ན་ང་ལ་འདི་ཟུར་ལྔ་འདྲ་ཞིག་མ་གཏོགས་སླེབས་ཀྱི་མ་རེད། མང་པོ་ཅིག་ཨ་ཞང་ཁོ་རང་ཚོས་འཁྱེར་འགྲོ་གི་རེད། ཨ་ཞང་ཚོ་གིས་འཁྱེར་འགྲོ་གི་རེད། འདར་དབྱངས་ཀྱིས། འོ་དེ་འདྲས་སོང་ཙང་ཨ་ནི་ཁྱེད་རྣམ་པ་ཚོས་སྒོར་མོ་འཕྲོ་བརླག་ཆགས་འགྲོ་གི་རེད། དགོངས་པ་དགོངས། བཀའ་དྲིན་ཆེ། ཐུགས་རྗེ་གནང་། འོ་ཡ་དེ་འདྲས་རེད་ཤག་ལྷན་རྒྱས་རྣམ་པ་ཚོ། འོ་མཁན་དུ་དགེ་འདུན་ཆོས་འཕེལ་གྱིས་ད་དེ་འདྲས་བྱེད་ཡ་ཡག་པོ་ཡོད་མ་རེད། མདོར་བསྡུས་ནས་བཤད་པ་ཡིན་ན། སློབ་སྦྱོང་བྱེད་མཁན་རང་ཉིད་ཀྱི་སེམས་ནང་གི་མ་རྟོགས་པ་དང་ལོག་པར་རྟོག་པ་དང་རང་རང་གི་སེམས་ནང་གི་བསམ་བློ་སྡུག་ཅག་དེ་ཚོ་མེད་པ་བཟོ་ཡག་གི་དོན་དུ་དཔེ་ཆ་ལྟ་དགོས་པ་རེད་མ་གཏོགས་དཔེ་ཆའི་ཆེད་དུ་ང་ཚོས་དཔེ་ཆ་དེ་ ཚོགས་པ་འདྲ་བོ་ཅིག་བཙུགས། དཔེ་ཆ་འདི་ཕྱོགས་དེ་བསྟན་པ་འདྲ་བོ་ཅིག་དང་དཔེ་ཆ་གཅིག་ཕྱོགས་ལ་ཡ་དགག་པ་རྒྱག་ཡ་དེ་འདྲའི་དོན་དག་མ་རེད། དཔེ་ཆའི་ཆེད་དུ་ང་ཚོས་སློབ་སྦྱོང་བྱེད་དགོས་མ་རེད། ད་འདི་ལ་ཡ་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན་བྱས་ནས། ཨ་ནི་སྐུ་ཞབས་གཅིག་གིས་དཔེ་ཆ་ཅིག་བྲིས་ཡོད་རེད། ག་རེ་བྲིས་ཡོད་རེད་ཟེར་ན། ཁོང་སྐུ་ཞབས་ཡག་པོ་གཅིག་གིས་བྲིས་ཡོད་རེད། ད་སྐད་གྲགས་ཅན་གྱི་སྐུ་ཞབས་ཀྱི་དཔེ་ཆ་ཅིག་བྲིས་ཡོད་རེད། དེའི་ནང་སྐུ་ཞབས་དེ་གི་དཔེ་ཆ་ནང་ག་རེ་བྲིས་བཞག་འདུག་ཟེར་ན། སློབ་སྦྱོང་བྱེད་ཡག་དེ། སློབ་གཉེར་པ་སོ་སོའི་གི་བསམ་བློ་ཡར་རྒྱས་འགྲོ་ཡག་གི་དོན་དག་དཔེ་ཆ་ལྟ་བསྡད་ཡོད་མ་རེད། ཡོད་རེད་མ་གཏོགས་བླ་མའི་ཆེད་དུ་དཔེ་ཆ་ལྟ་གི་ཡོད་མ་རེད། ཡིག་ཆ་དཔེ་ཆ་དེ་གི་དོན་དག་ལ་ང་ཚོས་དཔེ་ཆ་ལྟ་བསྡད་ཡོད་མ་རེད། ང་ཚོས་དཔེ་ཆ་འདི་ནང་ལ་བཤད་བཞག་པ་དེ་ཡིན་ས་ལ་བཞག་དགོས། དཔེ་ཆ་འདི་ནང་ལ་འདི་ལ་དགག་པ་རྒྱག་མཁན་ཚང་མ་མེད་ས་ལ་བཞག་དགོས་ཟེར་ནས་དེ་བྱས་ཏེ་དཔེ་ཆ་གི་ཆགས་སྡང་རེད། དེ་མི་གི་ཆེད་དུ་སློབ་སྦྱོང་རེད་མི་འདུག་དཔེ་ཆ་གི་ཆེད་དུ་སློབ་སྦྱོང་བྱས་བྱས་པ་ཆགས་འགྲོ་གི་འདུག་དཔེ་ཆ་སློབ་སྦྱོང་བྱེད་ཡག་གི་ཁ་ཕྱོགས་ནོར་བ་རེད། སྐུ་ཞབས་ཅིག་གིས་དཔེ་དགག་པ་ཆེན་པོ་ཅིག་བརྒྱབ་ཡོད་རེད་ད། འོ་ཡ། ཁྱེད་རྣམ་པ་ཚོ་དཔེ་ཆ་དེ་ཚོ་གཟིགས་པ་ཡིན་ན་ཡག་པོ་ཡོད་རེད། ཡ་ད་དེ་དེ་འདྲ་རེད། ད་དེ་ཡག་པོ་ཡོད་རེད་ཟེར། ད་ཡང་མི་མང་པོ་ཅིག་དཔེ་ཆ་འདི་ཚོའི་གྲས་དེ་ཡང་ང་ཚོ་ཞེ་དྲག་ཧ་གོ། མང་ཚོགས་མི་སྐྱ་ཕོ་མོ་ཚོ་ཞེ་དྲག་ཧ་གོ་གི་མ་རེད་བསམ་གི་འདུག་འོ་ད་དེ་འདྲས་ལབ་ཤག་དགེ་འདུན་ཆོས་འཕེལ་གྱིས། ཨ་ནི་ལོ་ཆུང་ཆུང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སུམ་ཁྲི་དང་ལེགས་སྦྱར་ལྷ་ཡི་སྐད་ལ་སྒྲ་ཡི་སྐོར་སློབ་སྦྱོང་བྱེད་གསུང་གི་འདུག་དེ་དང་མཉམ་དུ་སྒྲ་ལ་སློབ་སྦྱོང་བྱེད། ཨ་ནི་དེ་དང་མཉམ་དུ་ད་ལྟ་ག་རེ་ཟེར་ན། དང་པོ་རྒྱ་གར་གྱི་སྐད་དེ་སྦྱང་དགོས་རེད། ཨ་ནི་དེའི་རྗེས་སུ་ད་དབྱིན་ཇི་གི་སྐད་དེ་སྦྱང་དགོས་རེད། དེ་འདྲས་ཅིག་གསུངས་བཞག་འདུག་ཡང་ཉི་མ་གཅིག་ལ་དགེ་འདུན་ཆོས་འཕེལ་ག་རེ་ཟེར་ན། ཨ་ཙི། རྒྱ་གར་གྱི་པཎྜི་ཏ་དེ་ཚོ་དང་མདོ་སྔགས་རིག་གནས་དང་བཅས་པ་དེ་འདྲས་མང་པོ་ཞིག་མཛད་པ་རེད། ད་ཡིན་ནའི་གལ་སྲིད་ང་ཚོ་བོད་ལ་སྔོན་མ་རྒྱལ་པོ་ཁྲི་སྲོང་ལྡེ་བཙན་འདྲ་བོ་དང་། ཨ་ནི་ང་རང་ཚོའི་ལོ་ཙཱ་བ་སྐ་ཅོག་ཞང་གསུམ་ལ་སོགས་པ་ད་ལོ་ཙཱ་བ་མང་པོ་ཅིག་ཕེབས་ཡོད་རེད་བ། ད་དེ་རྣམ་པ་གལ་སྲིད་ཕེབས་ནས་དེ་རྣམ་པས་ཀྱིས་རྒྱ་གར་ནས་ཡི་གེ་དེ་ཕར་བོད་ལ་བསྒྱུར། བོད་ལ་སངས་རྒྱས་ཀྱི་བསྟན་པ་དེ་མར་སྤེལ་དེ་འདྲས་ཅིག་བྱས་མེད་པ་ཡིན་ན། འོ་ཡ། ད་དངོས་གནས་ང་ཚོ་དེང་སང་ཡོད་མ་རེད། ལྷག་པར་དུ། ལོ་ཙཱ་བ་ཐམས་ཅད་ཀྱིས་ང་ཚོ་དེང་སང་དཔེར་ན་ཐར་མདོ་འདྲ་བོ་ཅིག་ཆ་བཞག་པ། ཐར་མདོ་འདོན་ནས་ར་མི་ཚང་མས་ཐར་མདོ་གི་མཇུག་དེ་ལ་ཡ་ལོ་ཙཱ་བ་གཅིག་གཅིག་གིས་བསྒྱུར་གཅིག་གཅིག་གིས་ཞུས་ཏེ་གཏན་ལ་ཕབ་ཟེར་ནས་དེ་འདྲ་བཤད་བཞིན་འདུག་བ། འོ་དེ་འདྲ་ཡིན་ཙང་དང་པོ་རྒྱ་གར་བོད་ནས་ལོ་ཙཱ་བ་ཅིག་ཡར་འགྲོ། རྒྱ་གར་གྱི་མཁས་པ་ཅིག་ལ་ཐུག་རྒྱ་གར་གྱི་མཁས་པ་དེ་དང་བོད་ཀྱི་ལོ་ཙཱ་བ་དེ་མཉམ་དུ་དཔེ་ཆ་དེ་རག་དཔེ་ཆ་དེ་ཨ་ནི་བོད་ཡིག་སྟེང་ཚུར་བསྒྱུར། བསྒྱུར་ཚར་དུས་དེ་ལ་བཞག་དེ་འདྲ་ཟེར་གྱི་ཡོད་རེད། ཨ་ནི་དེ་ཚར་དུས་ཡང་དེ་རྗེས་སུ་ལོ་ཙཱ་བ་ཅིག་ཡོང་གི་དེ་རྣམ་པ་གཉིས་ཀྱིས་བསྒྱུར་བ་དེ་ལ་ཡང་ཞུ་དག་གནང་། ཡང་ད་གཟོད་དཔེ་ཆ་དེ་ལ་ཡ་དཔྱད་བསྡུར་བྱས་རྗེས་དཔེ་ཆ་མ་དཔེ་དེ་ཕ་གི་ལ་བཞག་ཨ་ནི་བསྒྱུར་བཞག་པ་དེ་འདི་ལ་བཞག་རྗེས་ཡང་ཚིག་དང་དོན་གྱི་ཐོག་ནས་འགྲིག་འདུག་དང་མི་འདུག་ཞིབ་ཚགས་པོ་བྱས་ཏེ། ད་དེ་འདྲའི་ཞིབ་ཚགས་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་གའི་གི་མཁས་པ་དེ་ཚོ་གིས་དེ་དུས་སྐབས་ལ་ཡ་ད་རྒྱ་བོད་ཀྱི་བོད་ནས་ཁོ་རང་ཚོ་ལ་ཅིག་ལག་རྟགས་སྤྲད་ཡ་འདྲ་བོ་དང་བོད་ཀྱིས་ཁོ་རང་ཚོ་ལ་ཅིག་གླ་ཆ་པར་དར་སྤྲད་བཞག་དེ་འདྲ་རྩ་བ་ནས་ཡོད་མ་རེད། ཁོ་རང་ཚོ་ལྷག་བསམ་རྣམ་དག་གིས་བོད་ཀྱི་རིག་གནས་ལ་འདུག་སེ་ཞབས་འདེགས་བསྒྲུབས་པ་ཡིན་པ་རེད། ད་དེ་དཔེ་མ་སྲིད་པ་ཧ་ལས་དགོས་པ་ཅིག་དང་དཔེ་ག་རེ་ཟེར་ན། སེམས་ནང་ནས་དགའ་སྤྲོ་སྐྱེ་དགོས་པ་དེ་འདྲ་རེད་འདུག་ག་སྔོན་གྱི་ལོ་ཙཱ་བ་ཚོས་དགེ་འདུན་ཆོས་འཕེལ་དེ་འདྲ་གསུངས་ཤག་དགེ་འདུན་ཆོས་འཕེལ་གྱིས་དེང་སང་བོད་པ་ཁ་ཤས་ཀྱིས་ལོ་ཙཱ་བ་ཟེར་དེ་ཡ་དེ་ཅིག་གསེར་འདྲ་བོ་ཏོག་ཙམ་ཁྱེར། ཨ་ནི་དཀའ་ལས་ཏོག་ཙམ་རྒྱག་ནས་རྒྱ་གར་འགྲོ་འགྲོ་དུས་འགྲིག་གི་རེད་བསམ་པས་དེ་འདྲ་རེད་མི་འདུག་ད་ཟེར། དེ་ནས་ལོ་ཙཱ་བ་དེ་ཚོ་གིས་བསྟན་པ་དང་སེམས་ཅན་གཅིག་པུ་གི་དོན་དག་ལ་ལས་ཀ་བྱས་བསྡད་འདུག་བ་ཟེར། ཨ་ནི་ལོ་དང་ཟླ་བ་མཐུད་རྗེས་རྒྱ་གར་ལ་ཚགས་པ་ཆེ་པོ་དེ་འདྲས་ཡོད་རེད། དེ་འདྲས་ལ་འགྲོ་རྗེས་བསྡད་ཀྱི་ཡོད་རེད་བ་ཟེར། འོ་ཡ། དེ་ལས་སླ་པོ་རྩ་བ་ནས་རེད་མི་འདུག་ཟེར། སྐད་སྒྱུར་བྱེད་ཟེར་ཡ་དེ་ཡི་གེ་སྒྱུར་ཟེར་ཡ་དེ་མི་ཆ་ཚང་གིས་ཐོབ་བསྡད་ཡ་ལས་ཀ་རྩ་བ་ནས་མ་རེད། བྱས་ཙང་ལོ་ཙཱ་བ་དེ་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོ་གིས་སྔོན་ལ་བོད་ཡིག་རང་རྐང་ཚུགས་པ་བོད་ཡིག་ཅིག་སྦྱངས། ཨ་ནི་སུམ་ཁྲི་དང་ལེགས་སྦྱར་ལྷ་ཡི་སྐད་ཅིག་སྦྱངས། ཨ་ནི་དབྱིན་ཇི་གི་ཡི་གེ་ཅིག་སྦྱངས། དེ་འདྲ་བྱས་པ་ཡག་པོ་ཡོད་རེད། དངོས་གནས་སློབ་སྟངས་དེ་འདྲ་རེད་ད། དེ་འདྲས་སོང་། དེ་ནས་དགེ་འདུན་ཆོས་འཕེལ་གྱིས་བོད་ལ་སྔོན་མ་གི་མཁས་པ་དེ་འདྲས་མང་པོ་ཕེབས་པ་རེད། མཁས་པ་དེ་ཚོ་གལ་སྲིད་ད་ལྟ་ཅིག་བཞུགས་ཡོད་ན། ལོ་ཙཱ་བ་དེ་ཚོ་གཅིག་བཞུགས་ཡོད་ན། ད་ང་ལ་སྐད་ཆ་མང་པོ་ཅིག་ཁོང་རྣམ་པ་ལ་དྲི་ཡག་འདུག་སྟེ། ད་ཡིན་ནའི་ལ་ང་དྲི་ས་རག་གི་མ་རེད། ཁོང་རྣམ་པ་ཚང་མ་ད་མྱ་ངན་འདས་ཚར་བ་རེད་གསུངས་ནས་ཡང་ཁོང་ཐུགས་སྐྱོ་སྐྱོ་གནང་དེ་འདྲས་བྱེད་ཀྱི་འདུག་ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚོ།